ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནས་ཚུལ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བས་ན། གནས་ཚུལ་དམིགས་བསལ་འདྲ་གཅིག་ཐོན་བསྡད་པ་དེ་ཅི་རེད་ཟེར་བསམ་པ་དང་། ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་དེ་ཐོག་ལ་འཛིན་པའི་གི་སྲིད་ཇུས་དེ་འགྱུར་བ་འགྲོ་སྲིད་ཚུལ་ལ་དམིགས་བསལ་གྱི་གནས་ཚུལ་ཐོན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་16་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་གོང་ཞུས་ལྟར། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་གནད་དོན་ད་འགག་བསྡད་ས་གི་གལ་ཆེ་ཤོས་དེ་ཅི་རེད་ཟེར་ཙམ་པ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་རེད་བསྡད་པ་དེ་འདྲ་ཅིག་རེད། ད་དེའི་གི་ཐོག་ནས་ཁོ་གཉིས་བར་དུ་གཙོ་བོ་དེ་ནས་གྲོས་མཐུན་ཡོང་ཐབས་མེད་པའི་གི་གནད་དོན་ཆགས་ནས། དེ་འདྲ་ཡིན་ན་ད་ཁོ་གཉིས་བར་དུ་གི་དམག་འཁྲུག་མཇུག་སྒྲིལ་རྒྱུ་འདིའི་གི་ད་གཙོ་བོ་བཀག་རྡོ་ལྟ་བུ་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་གསར་འགྱུར་མང་པོ་ནང་ལ་གནས་ཚུལ་ཐོན་པ་ཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ཨི་རན་གྱི་རྡུལ་ཕྲན་ལས་གཞི་གི་ཐོག་ལ་འཛིན་པའི་ཨ་མི་རི་ཀ་གི་སྲིད་ཇུས་འདི་ལ་འགྱུར་བ་འགྲོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་ཐད་ཀར་འབྲེལ་བའི་གི་གནད་དོན་ཞིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་རེད་དེ་འདུག་ད་དེ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་གི་ལྷག་པར་དུ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་འོག་ནས་ཨི་རན་གྱི་རྡུལ་ཕྲན་ལས་གཞི་གི་ཐོག་ལ་སྲིད་ཇུས་འཛིན་པ་དེ་ཅི་རེད་ཟེར་ཙམ་པ་ཨི་རན་ལ་དུས་ནམ་ཡང་རྡུལ་ཕྲན་གྱི་ད་ལས་གཞི་ཡང་ན་རྡུལ་ཕྲན་གྱི་མཚོན་ཆ་ད་རྩ་བ་ཉིད་ནས་ཡོང་མི་ཆོག་རྒྱུ་ཟེར་རྒྱུ་དེ་ཆགས་ནི་རེད། ད་གཏན་ནས་རེད། ད་གཏན་ནས་རྩ་བ་ཉིད་ནས་དེ་ལོ་10་20་བཤད་ཀྱི་ཡོད་མ་རེད། རྦད་དེ་དུས་ནམ་ཡང་ཟེར་དུས་ད་རྦད་དེ་སྲིད་མཐའི་བར་དུ་ལ་རྩ་བ་ཉིད་ནས་ཡོང་ཆོག་གི་མ་རེད་ཟེར་ནས་ད་དེ་བཤད་བསྡད་པ་དང་། དེ་འདྲ་ཡིན་ན་ད་ཨ་མི་རི་ཀ་གིས་ཁོ་གཉིས་བར་ལ་གྲོས་མོལ་གྱི་ཁྲོད་ནས་ཆ་རྐྱེན་ད་གཙོ་བོ་གཅིག་ཆགས་བསྡད་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གཅིག་རེད། མ་ཟད་པའི་གི་ཁོ་གཉིས་བར་ལ་གྲོས་མི་འགྲིག་ས་གི་གནད་དོན་གཙོ་བོ་དེ་འདྲ་ཡིན་ན་ཨ་ནི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གཅིག་རེད་ནི་རེད། ད་དེ་དང་འབྲེལ་བའི་གི་ནི་སྲིད་ཇུས་འདི་འགྱུར་བ་འགྲོ་སྲིད་པའི་གི་གནས་ཚུལ་ག་འདྲ་འདྲ་ཅིག་ཐོན་འདུག་ཟེར་དུས་ཙམ་པ། ད་ད་ལྟ་གནས་ཚུལ་མང་པོ་ནང་ལོགས་ནས་ཆི་ཟེར་གྱི་རེད་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ད་ཨ་མི་རི་ཀ་གིས་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ངོས་ལེན་བྱ་སྲིད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ལོ་20་གི་རིང་ལ་ཨི་རན་གྱི་རྡུལ་ཕྲན་ལས་གཞི་དེ་ཚོ་ཨ་ནི་མེད་པ་བྱེད་རྒྱུ་འདི་འདྲའི་གི་ཨ་ནི་གྲོས་འཆར་ཟེར་ན་རེད། ཡང་ན་གནད་དོན་ཨ་མི་རི་ཀ་གིས་ཁས་ལེན་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཟེར་གྱི་རེད་བ། དེ་རེད་དེ་ཤག་དེ་ལོ་དུས་ཙམ་པ་དེ་ནི་ཨ་མི་རི་ཀ་གི་ཆེས་ཐོག་མའི་གི་བཟུང་བའི་གི་སྲིད་ཇུས། ཨི་རན་ལ་དུས་ནམ་ཡང་རྡུལ་ཕྲན་གྱི་ལས་གཞི་ཡོང་མི་ཆོག་ཟེར་རྒྱུ། ལྷག་པར་དུ་དེ་ནང་ལོགས་ད་གཙོ་བོ་དེ་རྡུལ་ཕྲན་གྱི་མཚོན་ཆ་དང་འབྲེལ་བའི་ཐོག་ནས་རེད་ན་མེད། རྡུལ་ཕྲན་མཚོན་ཆ་དེ་འོང་དགོས་ཡིན་ན་རྡུལ་ཕྲན་གྱི་ལས་གཞི་དེ་ངེས་པར་དུ་འབྲེལ་བ་ཆགས་འདུག་ལེ་རེད། རྡུལ་ཕྲན་གྱི་ལས་གཞི་མེད་པ་ཅིག་ལ་རྡུལ་ཕྲན་གྱི་མཚོན་ཆ་བཟོ་ཐུབ་ཀྱི་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ་རྡུལ་ཕྲན་གྱི་ལས་གཞི་ནང་ལོགས་ནས་གཙོ་བོ་ཐོན་སྐྱེད་བྱེད་རྒྱུ་རྡུལ་ཕྲན་གྱི་ཐོན་སྐྱེད་དང་འབྲེལ་བའི་ཐོག་ནས་ཡིན་ན་གཏེར་རྫས་ཡུ་རེ་ནམ་ལབ་ཡ་འདི་རེད་ནས་དུས་འདི་ཐོན་སྐྱེད་མེད་པ་ཅིག་ལ་རྡུལ་ཕྲན་མཚོན་ཆ་བཟོ་ཐུབ་ཀྱི་ཟེར་ནས་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེའི་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་ཐོན་སྐྱེད་ཆེན་པོ་བྱེད་ཀྱི་ཡོད་པ། མ་འོངས་པ་ལ་ཡིན་ན་འདི་ལ་བརྟེན་ནས་རྡུལ་ཕྲན་མཚོན་ཆ་གི་ཉེན་ཁ་ཆེན་པོ་ཡོང་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གི་རྡུལ་ཕྲན་ལས་གཞི་འདི་ཨི་རན་ནང་ལོགས་ལ་བྱེད་མི་ཆོག་ཟེར་རྒྱུ་གཙོ་བོ་དེ་ཤེས་ནི་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་ཆེས་ཐོག་མའི་གི་ཨ་ནི་འཛིན་པའི་གི་སྲིད་ཇུས་དེ་ཅི་རེད་ཟེར་ཙམ་པ་ཨི་རན་ལ་དུས་ནམ་ཡང་རྡུལ་ཕྲན་གྱི་ལས་གཞི་ཡོང་མི་ཆོག་ཟེར་ན་ཡང་ན་མཚོན་ཆ་ཡོང་མི་ཆོག་ཟེར་རྒྱུ། འདི་དང་འབྲེལ་བའི་རིང་ནི་རེད། ད་དེའི་འགྱུར་བ་འགྲོ་སྲིད་ཚུལ་གྱི་ནང་སླེབས་ནི་རེད་ཟེར་ཙམ་པ་ལོ་20་གི་རིང་ལ་ཨ་ནི་དེ་འདྲའི་མི་ཡོང་ཡག་ལ་ཁས་ལེན་བྱས་པ་ཡིན་ན་དེ་ནི་ཨ་མི་རི་ཀ་གིས་ཅིག་ཨི་རན་མཉམ་དུ་ལ་གྲོས་མཐུན་བཞག་རྒྱུ། ཡང་ན་དེ་འདྲ་གི་ཁས་ལེན་སྲིད་པའི་གི་གནས་ཚུལ་ཐོན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཧ་ལས་པ་གི་འགྱུར་བ་ཤུགས་ཆེན་པོ་ཅིག་དུས་ནམ་ཡང་ཟེར་དུས་ཙམ་པ་ད་ཨི་རན་གྱི་རྒྱལ་ཁབ་དེ་མེད་པ་མ་ཆགས་བར་དུ་འདྲ་ཟེར་ན་འགྲིག་གི་ཡོད་རེད་བ། ཨི་རན་གྱི་རྒྱལ་ཁབ་དེ་མེད་པ་མ་ཆགས་ཟེར་ཏེ་འཛམ་བུ་གླིང་མ་སྟོང་བ་ལྟ་བུ་འདྲ་ཅིག་བར་དུ་ཟེར་ན་འགྲིག་གི་ཡོད་རེད། ད་འཛམ་བུ་གླིང་ཚང་མ་སྟོང་ཟེར་ན་ཨི་རན་དེ་གནས་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་ཚང་མ་གནས་ན་ཨི་རན་དེ་རང་བཞིན་གྱིས་གནས་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་ནི་རེད་དེ་ལ་མི་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཆི་ཟེར་གི་རེད། ཚད་གཞི་མེད་པའི་གི་དུས་ཚོད་གཅིག་གི་ནང་ལོགས་ནས་ཚད་གཞི་ངེས་ཅན་དེ་ཡང་ལོ་20་ནང་ལོགས་ལ་བཤད་ཡོང་དུས་ལོ་20་ལབ་ན་ད་མི་གཅིག་གི་མི་ཚེ་ནང་ལོགས་ནས་བཤད་ན་ ད་དེས་མང་པོ་ཡིན་གྱི་རེད་དེ། རྒྱལ་ཁབ་དང་མི་རིགས་ཀྱི་ཆ་མཚོན་པ་ཡིན་ན་ཅི་གང་ཅི་མ་རེད་བ། དེ་ལྷག་པར་དུ་དུས་ནམ་ཡང་གི་དེ་འདྲ་གི་ཐོག་ནས་བཤད་ཡོང་དུས་དང་དེ་ནི་ཆ་ཤས་ཕྲ་མོ་ཙམ་ཞིག་ཆགས་ཡོད་མ་རེད་བ། དེ་ད་གང་ལྟར་དེ་འདྲའི་གི་ཅི་ཟེར་གི་རེད་གོ་ཅི། ཨ་ནི་ཁོ་རང་ཚོ་གི་སྲིད་ཇུས་དེ་ད་ཅི་འགྱུར་བ་འགྲོ་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་དེ་ནང་ལོགས་ནས་ད་གནས་ཚུལ་འགལ་ཟླ་ཅན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དང་པོ་དེ་ཅི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཨི་རན་གྱི་ཐོག་ལ་དམག་འཁྲུག་རྒྱབ་རྒྱུ་འདི་འདྲ་ཡིན་ན་གཙོ་བོ་རྡུལ་ཕྲན་ལས་གཞི་མེད་པ་བཟོ་རྒྱུ་འདི་ད་ཁོ་གཉིས་ཀྱི་དམིགས་ཡུལ་ཡོད་ཡོད་མེད་མེད་དེ་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན། ད་ཁོ་རང་ཚོ་གི་ག་རེ་བཤད་ཀྱི་ཡོད་མེད། གསར་འགྱུར་བརྒྱུད་ལམ་སྐོར་ལ་ག་རེ་སྤེལ་གྱི་ཡོད་མེད་དེ་ལ་མ་ལྟོས་པ་དོན་ངོ་མ་ཐོག་ནས་ཕར་འཛུལ་ནས་བལྟ་བ་ཡིན་ན་ད་དམིགས་ཡུལ་དེ་རེད། འདི་རྒྱུ་མཚན་ཅི་རེད་ཟེར་ན་འདི་ཡིས་ད་ཁོ་གཉིས་ཀྱི་དམག་འཁྲུག་རྒྱབ་རྒྱུ་གི་ཆི་ཟེར་གི་རེད་ཅིག་དམག་གི་དམིགས་ཡུལ་འདྲ་མ་སོང་ན་ད་གཙོ་བོ་གཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲའི་དམིགས་ཡུལ་བཟུང་བསྡད་པ་འདི། དེ་ནས་ད་རེས་ལོ་ངོ་20་ཙམ་གྱི་རིང་ལ་མི་བྱེད་རྒྱུ་དེ་འདྲའི་མ་ཆི་ཟེར་གི་རེད་ཅིག་མ་ཕབ་ནས་དེའི་ཁས་ལེན་བྱས་པ་ཡིན་ན་འདིའི་གི་རང་བཞིན་གྱི་ད་ལྟ་བར་དུ་དམག་འཁྲུག་རྒྱབ་ད་དམག་མི་མང་པོ་བསད་རྒྱུ་རེད། དེ་ནས་རྨས་རྒྱུ་རེད། ལྷག་པར་དུ་དཔལ་འབྱོར་ཐོག་ནས་ཡིན་ན་འགྲོ་སོང་ཧ་ལས་པ་གི་ཆེན་པོ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ། དེ་བཞིན་གྱི་འཛམ་བུ་གླིང་སྤྱི་ཡོངས་ནས་ཆ་མཚོན་པ་ཡིན་ན་དམག་འཁྲུག་འདི་འདྲའི་རྒྱབ་པའི་གི་རྒྱུ་མཚན་བརྟེན་ནས་འཛམ་གླིང་གི་ཁོར་ཡུག་ལ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་སོང་བའི་གི་གང་ལྟར་དེ་འདྲ་རེད་འདུག་དཔེ་འདྲ་ཆ་བཞག་ན་འབར་མདེལ་རེ་རེ་རྒྱབ་པ་ཡིན་ན་འབར་མདེལ་ནང་ལོགས་ནས་རྫས་འགྱུར་གི་རིགས་དེ་འདྲ་གི་ག་ཚོད་ཚད་ཀྱི་བར་སྣང་གང་འགྲོ་གི་ཡོད་རེད། དེ་ཚོ་གི་ཆེ་ཆུང་ལ་མ་ལྟོས་པ་གང་ལྟར་འཛམ་གླིང་གི་ཁོར་ཡུག་ལ་ཧ་ལས་པ་གི་གནོད་འཚེ་ཆེན་པོ་ཅིག་ཐེབས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དཔེ་བཞག་ན་དེ་འདྲ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ལ་བལྟ་བ་ཡིན་ན་དེ་ནི་དམག་འཁྲུག་ཁྲོད་ནས་འགྲོ་སོང་གཏོང་བ། མི་རྒྱུ་ཟོག་སོང་ཟེར་མི་འདྲ་ཅིག་ཡོད་རེད་བ། ད་དེ་ཚོ་འགྲོ་སོང་གཏོང་བ་དེ་དེ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་མཐའ་མ་དེ་ལ་བེད་མེད་དང་དེ་ནི་ཆི་ཟེར་གི་རེད། ད་འཕྲོ་བརླག་སོང་བའི་གནད་དོན་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། རྒྱུ་མཚན་དེ་དམག་འཁྲུག་བརྒྱབ་ནས་དེ་གི་དམིགས་ཡུལ་དེ་མ་འགྲུབ་པ་ཟེར་གི་རེད་བ། གང་ལྟར་དེ་གི་རྒྱུ་མཚན་ཅིག་རེད། ད་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་གལ་སྲིད་ཨི་རན་ལ་ལོ་ངོ་20་ཙམ་གྱི་སྤྲད་པའི་དབང་དུ་བཏང་བ་ཡིན་ན་ལོ་ངོ་20་གི་རིང་ལ་ཅིག་ཆི་ཟེར་གི་རེད་གོ་ཅིག་ད་རྡུལ་ཕྲན་གྱི་ལས་གཞི་འདི་འདྲ་མ་སྤེལ་བའི་གི་དབང་དུ་བཏང་བ་ཡིན་ན། ཡིན་པ་ཡིན་ནའི་དེ་ག་འདྲ་ཟེར་ནས་ལབ་ཐུབ་ཀྱི་རེད་ཟེར། རྡུལ་ཕྲན་གྱི་ལས་གཞི་འདི་འདྲ་བྱེད་ཀྱི་མེད་ཟེར་ནས་སྐད་ཆ་བཤད་པ་ཙམ་དང་ཤོག་དཀར་པོ་སྒང་ལ་ཡི་གེ་ནག་པོ་བྲིས་ནས་དེའི་གི་ཐོག་ལ་མཚན་རྟགས་རྒྱོབ་པ་ཙམ་གྱིས་འགྲིག་གི་རེད་ཡོད་རེད་དང་མ་རེད། དེ་འདྲའི་བཤད་ནས་ནང་ལོགས་ནས་དོན་ངོ་མ་ག་འདྲ་བྱེད་ཀྱི་ཡོད་མེད་གནས་ཚུལ་གང་ཡང་ཧ་མ་གོ་བ་གི་ལས་དོན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ར་ཤི་ཡར་ཆ་མཚོན་ན་ད་ལྟ་ཨ་མི་རི་ཀ་དང་མཉམ་དུ་ལས་ཆི་ཟེར་གི་རེད་གོ་ཅིག་ཁོ་གཉིས་བར་གྱི་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་རྒྱ་སྐྱེད་མི་གཏོང་ཡག་གི་གྲོས་མཐུན་དེ་མཇུག་སྒྲིལ་ནས་ཟླ་བ་ཁ་ཤས་མ་ཞིག་འགྲོ་གི་ཡོད་མ་རེད། དེའི་ནང་ལོགས་ལས་འཛམ་གླིང་ནང་ལ་ཆེས་འཇིགས་སུ་རུང་ཆེ་ཤོས་ཀྱི་འབར་མདེལ་དེ་འདྲ་ཁོ་རང་ཚོ་གི་ཚོད་ལྟ་བྱས་ནས་ལེགས་གྲུབ་བྱུང་བའི་དེ་འདྲའི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ཁོ་གཉིས་བར་ཤོག་སྒང་ནས་ཆི་ཟེར་གི་རེད་མཚན་རྟགས་རྒྱོབ། དེ་ནས་སྐད་ཆ་གི་ཐོག་ནས་མོས་མཐུན་ཕན་ཚུན་བྱས་ཡོད་པ་ཡིན་ན་ཀྱང་ལྐོག་ལྐོག་སུད་སུད་ནས་དེ་འདྲ་གི་རིགས་ལས་གཞི་མང་པོ་སྤེལ་ནས་མཐའ་མ་དེ་ལ་ཨ་ནི་ཅིག་ར་ཤི་ཡ་གི་དེ་མཇུག་སྒྲིལ་བ་དང་ཟླ་བ་ཁ་ཤས་ཀྱི་རྗེས་ནས་དངོས་སུ་ཚོད་ལྟ་བྱས་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་ཚོ་གི་རིགས་ལོ་མང་པོ་རིང་ལ་འགོར་རྒྱུ་གི་མཚོན་ཆ་ཅིག་རེད་མ་གཏོགས་པའི་གི་ཟླ་བ་ཁ་ཤས་དང་ཉི་མ་ཁ་ཤས་ནས་བཟོ་ཐུབ་ཡ་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཚོ་ག་རེ་སྟོན་གི་ཡོད་རེད་ཟེར་ན། ཁ་གི་མོས་མཐུན་བྱས་པ་དང་། ཨ་ནི་ཡིག་ཐོག་ལས་མཚན་རྟགས་རྒྱོབ་པ་ཙམ་གྱིས་གནད་དོན་དེ་ཡོང་གི་མེད་པ་ལྐོག་ལྐོག་སུད་སུད་ནས་དེ་འདྲའི་ལས་ཀྱི་ཡོད་པའི་གི་དེ་བརྡ་ཆེན་པོ་ཅིག་རེད། དེ་ཡིན་ཙམ་པ་དེ་ནང་བཞིན་ཨི་རན་ནང་ལོགས་ལ་ཡོང་མི་སྲིད་པ་མ་ཡིན་པ། ད་དེ་ཚ་ཕར་རྒྱབ་སྐྱོར་ནི་ལོ་20་ཡིན་ན་ལོ་20་གི་རྗེས་ལ་ཨི་རན་གྱིས་ཨ་ནི་རྡུལ་ཕྲན་མཚོན་ཆ་དེ་ད་བཟོ་བའི་དབང་དུ་བཏང་ན་དེའི་ཁྲིམས་མཐུན་ཡོངས་གྲགས་ཆགས་འགྲོ་གི་རེད་དམ་མ་རེད། དེ་གི་ཨ་མི་རི་ཀ་ལ་ཉེན་ཁ་བཟོ་གི་མ་རེད་པས། ཌོ་ནལ་ཊམ་ཕུ་ཁོ་རང་གཅིག་པོ་གི་རིང་ལ་ཨ་མི་རི་ཀ་ལ་ཉེན་ཁ་མེད་པ་ཅིག་བཟོ་ཐབས་བྱས་པ་ཡིན་ན་མ་འོངས་པ་ལ་གང་འདྲ་ཅིག་ཆགས་ཡོད་རེད། ཨ་མི་རི་ཀ་ཟེར་རྒྱུ་དེ་ཌོ་ནལ་ཊམ་ཕུ་གི་སྲིད་དབང་བཟུང་རྒྱུ་དེ་ད་ལོ་4་རེད། རེད་ནི་ལས་རེད། ལོ་4་གི་རིང་ལ་དེ་འདྲ་འདྲ་ཅིག་བྱེད་ཐུབ་ཡ་འདི་གཅིག་པོ་ནི་དམིགས་ཡུལ་ཟིན་ནས་ཆི་ཟེར་གི་རེད་ལས་དོན་གི་ཐོག་ལ་ཤུགས་རྒྱག་ནས་མ་འོངས་པ་གི་གནད་དོན་དེ་ཚོ་ཡ་མེད་གཏོང་གི་གནས་ཚུལ་བཏོན་པ་ཡིན་ན་ག་འདྲ་འདྲ་ཅིག་ཆགས་རེད་ཟེར་རྒྱུ་དེ་ལ་རང་བཞིན་གྱི་གླེང་གཞི་ཆེན་པོ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་ཌོ་ནལ་ཊམ་ཕུ་ཟེར་ན་རེད། ཨ་མི་རི་ཀ་ད་ལྟ་སྲིད་གཞུང་དེ་གི་དེ་འདྲའི་གི་བྱ་སྲིད་པའི་གི་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་པ་དེ་རྒྱུ་མཚན་ཅི་རེད་ཟེར་ཙམ་པ་ད་ཌོ་ནལ་ཊམ་ཕུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གཉིས་མི་ནང་ལ་ཐུག་ནས་ཁོ་གཉིས་བར་ལ་ཞེ་པོ་གི་ད་ཅིག་ཤེལ་མ་ཆོག་པ་གི་ནང་གི་སྐད་ཆ་ཞེ་པོ་མང་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་ཙམ་པ་དེ་འདྲའི་ནང་ལོགས་ནས། ད་ཌོ་ནལ་ཊམ་ཕུ་ཨ་མི་རི་ཀ་གི་སྲིད་ཇུས་དེ་འགྱུར་བ་འགྲོ་ཟེར་ན་ཌོ་ནལ་ཊམ་ཕུ་གི་གཙོ་བོ་གཅིག་གནད་དོན་གཅིག་ཆགས་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཨ་ནི་བཤད་པ་ཡིན་ན། འགོ་གཙོ་ཞི་ཅིན་ཕིང་གིས་ད་ཌོ་ནལ་ཊམ་ལ་ཕུ་རྒྱག་རྒྱུ་ཟེར་ན་མི་འདུག་ཡང་ན་ངན་བསླབ་བྱེད་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཅིག་བྱས་ན་ཤུགས་རྐྱེན་ངན་པ་ཐེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་སྲིད་པར་ཟེར་རྒྱུ་རེད་བ། གང་ལྟར་དེ་འདྲའི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་ཡིན་ན། དེ་ནས་ད་ལྟ་ཡིན་ན་ཁོ་གཉིས་བར་ལ་གྲོས་མོལ་དུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད། གྲོས་མོལ་འགྲོ་བཞིན་པའི་གི་གནས་ཚུལ་ཐོན་པ་ནང་ལོགས་ནས་ད། ཆི་ཟེར་གི་རེད་གོ་ཅིག་མི་འགྲིག་ས་གཙོ་བོ་དེ་འདྲ་ཡིན་ན་རྡུལ་ཕྲན་གྱི་ལས་གཞི་དེ་ཡིན་དུས། ད་ཨ་མི་རི་ཀ་ལ་དེ་དང་འབྲེལ་བའི་གི་ངེས་པར་དུ་ཨི་རན་གྱིས་ཆི་ཟེར་གི་རེད་གོ་ཅིག་ཁས་ལེན་ཅིག་བྱེད་དགོས་ཡོད་རེད། ད་ཁོ་རང་ཚོ་གིས་བཤད་བསྡད་པའི་གི་དུས་ནམ་ཡང་ཟེར་རྒྱུ་དེ་དེ་རང་གི་རྩ་བ་ཉིད་ནས་ཨ་ནི་ད་དེ་གྲོས་བསྡུར་བྱེད་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོང་དུས། ད་དེ་མ་ཕོག་ནས་ལོ་ངོ་20་ཙམ་བྱས་པ་ཡིན་ན་དེའི་ཨི་རན་གྱིས་ད་ཆི་ཟེར་གི་རེད་གོ་ཅིག་ངོས་ལེན་བྱེད་སྲིད་པ་འདྲ་ཅིག་ཁོ་རང་ཚོ་གི་རེ་བ་ཡིན་པ་ཡིན་ནའི་ཨི་རན་གྱིས་ལོ་ངོ་20་ཡིན་ན་དེ་ཁས་ལེན་གི་རེད་དང་མ་རེད་ཟེར་རྒྱུ་དེ་ད་རུང་ཆི་ཟེར་གི་རེད་གོ་ཅིག་ཐེ་ཚོམ་གི་གནད་དོན་གཅིག་རེད། དེ་འདྲ་ཅིག་ཡིན་དུས། ད་དེའི་གི་གནད་དོན་དེ་འདྲ་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་ཅིག་ཤུགས་རྐྱེན་ངན་པ་གི་འོག་ནས་ཌོ་ནལ་ཊམ་ལ་ཐེབས་མི་སྲིད་པའི་གི་མིན་པའི་གི་དེ་གང་ལྟར་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་བརྒྱུད་རིམ་ད་རེས་དེ་ཡོང་ལུགས་ཡོང་སྟངས་ཀྱི་ཡོད་རེད་བ། དེ་འདྲ་ཅིག་བཤད་བསྡད་པ་རེད། གཞན་པ་གཅིག་འདྲ་ཅིག་ན་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལོ་ཡ་འདི་གི་ཡིན་ན་ད་ལྟ་ཁོ་གཉིས་བར་ལ་གྲོས་མོལ་འགྲོ་བཞིན་པ་དང་གྲོས་མོལ་དེ་ཚོ་ཡག་པོ་འགྲོ་ཚུལ་གི་ཉེ་བའི་ཆར་རང་ལ་གནས་ཚུལ་གཅིག་ཁོ་གིས་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་གི་ཐོག་ནས་བཤད་ཡོང་དུས་གྲོས་མོལ་ཡག་པོ་འགྲོ་ཟེར་ན་གྲོས་མོལ་ག་རེ་བྱེད་ཀྱི་ཡོད་ན་དེའི་དངོས་སུ་མོས་མཐུན་བྱེད་རྒྱུ་ལ་ཐག་ཇེ་ཉེ་འགྲོ་གི་ཡོད་པ་ཅིག་ལ་གྲོས་མོལ་ཡག་པོ་འགྲོ་གི་ཡོད་པ་བཤད་དགོས་ཀྱི་ཡོད་རེད་པ། མ་གཏོགས་པའི་གི་ཨ་ནི་གྲོས་མོལ་བྱས་པ་ཙམ་དང་གནད་དོན་གི་ཐོག་ལ་མོས་མཐུན་བྱུང་རྒྱུ་གི་ཡར་རྒྱས་འགྲོ་གི་མེད་པ་ཡིན་ན་དེ་ལ་གྲོས་མོལ་ཡག་པོ་འགྲོ་གི་ཡོད་ཟེར་ནས་བཤད་རྒྱུ་ཡོད་ལེ་མ་རེད། དེ་ཡིན་ཙམ་པ་དེ་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་དེ་འདྲའི་གི་ཐོག་ནས་ཨ་མི་རི་ཀ་གི་འཆར་གཞི་སྲིད་ཇུས་དེ་ལ་འགྱུར་བ་གཏོང་ནས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཨི་རན་དང་མཉམ་དུ་ལས་གྲོས་མཐུན་བྱེད་ཐབས་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པའི་གི་བརྒྱུད་རིམ་འདྲ་དེ་དེ་འདྲ་ཅིག་རེད་དེ་ཤག་དེ་ནས་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་ཕོ་བྲང་དཀར་པོ་གི་དེ་སྔོན་ཌོ་ནལ་ཊམ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཉིས་ཐུག་པའི་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་སྤེལ་ཡོད་རེད། གནས་ཚུལ་ཅི་རེད་ཟེར་དུས་ཙམ་པ་དེ་ནང་ལོགས་ལ་ཨི་རན་གྱི་རྡུལ་ཕྲན་ལས་གཞི་ཟེར་རྒྱུ་འདི་འདྲའི་ཨ་ནི་དུས་ནམ་ཡང་མི་ཡོང་རྒྱུ་ཟེར་ཡ་དེ་འདྲ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ངོས་ལེན་བྱས་ཡོད་ཚུལ་དེ་འདྲ་བཀོད་ཡོད་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ད་ལྟ་བར་དུ་ཐོན་ཡོད་མ་རེད། དེ་མི་ཐོན་འོང་དུས་ཙམ་པ་ད་དེ་སྔོན་ཨ་རི་གི་ཕོ་བྲང་དཀར་པོ་གི་དེ་འདྲ་གི་གནས་ཚུལ་བཀོད་རྒྱུ་དེ་ད་ག་རེ་རེད། གནས་ཚུལ་དེ་མི་མང་མགོ་སྐོར་གཏོང་རྒྱུ་དང་ཡང་ན་གནས་ཚུལ་རྫུན་མ་སྤེལ་གི་ཡོད་རེད་དམ་མ་རེད་ཟེར། གལ་སྲིད་དེ་འདྲའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་ལ་དུས་ནམ་ཡང་ཨ་ནི་རྡུལ་ཕྲན་གྱི་ལས་གཞི་ཡང་ན་མཚོན་ཆ་དེ་འདྲ་ཡོང་ཐབས་མེད་པ་ཨ་མི་རི་ཀ་གིས་ཁྱབ་ཆེན་བཏོན་པ་ནང་བཞིན་གྱི་བྱེད་ཀྱི་ཡོད་ན། དེ་ནས་ཨ་མི་རི་ཀ་དེ་དགོས་པ་རྒྱུ་མཚན་ག་རེ་གཅིག་གི་ཐོག་ནས་ཨ་ནི་ཅིག་ལོ་20་ཙམ་གྱི་རིང་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་དེའི་གི་ཐོག་ལ་མོས་མཐུན་བྱེད་སྲིད་པའི་གི་གནད་དོན་དེ་ག་རེ་བྱས་ནས་འབོད་ཀྱི་ཡོད་རེད། དེ་རང་བཞིན་གྱི་གནད་དོན་ཞིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་ལས་གཞན་པ་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ལོ་ངོ་20་དེ་འདྲའི་མ་ངོ་དོན་ངོ་མ་ཕོག་པ་ཡིན་ན་དེ་ནི་ཨ་མི་རི་ཀ་གི་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ཡང་ནས་བསྐྱར་དུ་ཨི་རན་ཐོག་ལ་ད་ཉེན་བརྡ་དྲག་མོ་གཏོང་བསྡད་པ་དེ་ལ་ད་རིན་ཐང་སྣེ་གཅིག་ཡོད་མ་རེད། ཁ་གི་འུར་སྒྲ་འདྲ་རྒྱབ་བསྡད་འཇོག་གི་གནད་དོན་ཅིག་རེད་མ་གཏོགས་གི་དོན་ཐོག་ལས་གང་ཡང་མེད་པའི་གི་གནད་དོན་ཅིག་རེད་ཡོང་དུས་འདི་དོན་ངོ་མ་བཤད་པ་ཡིན་ན་ད་ག་རེ་ལབ་དགོས་རེད་ཅིག་ཁ་བཤད་ལག་སྟོང་བཟོ་ལྟ་འདྲ་ཅིག་མ་བྱུང་གནད་དོན་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་སྔོན་མ་ནས་བཟུང་ད་ལྟ་བར་དུ་ལ་ཨ་མི་རི་ཀ་བཤད་བསྡད་རྒྱུ་གཅིག་དེ་ཅི་རེད་ཟེར་ཙམ་པ། ཨ་མི་རི་ཀ་ཟེར་དུས་གཙོ་བོ་ད་ཌོ་ནལ་ཊམ་གྱིས། ད་ཨི་རན་ལ་དུས་ནམ་ཡང་རྡུལ་ཕྲན་གྱི་ལས་གཞི་དེ་ཚོ་མེད་པ་བཟོ་དགོས་ཀྱི། རྡུལ་ཕྲན་གྱི་མཚོན་ཆ་ཟེར་རྒྱུ་དེ་ཚོ་ད་རྩ་བ་ཉིད་ནས་རག་རྒྱུ་མེད་ཚུལ། ད་གྲོས་མོལ་ད་ལྟ་འགྲོ་བཞིན་པ་འདི་གི་ཐོག་ནས་དེ་ནས་ཅིག་མ་བྱུང་བ་ཡིན་ན། ད་རྦད་དེ་གཅིག་རྒྱག་གི་ཡིན། གཉིས་རྒྱག་གི་ཡིན། ཨི་རན་ཁོ་རང་འཛམ་བུ་གླིང་འདི་ནང་ལོགས་ནས་རྦད་དེ་གཙང་བཤགས་གཏོང་གི་ཡིན་ཟེར་ནས་ད་དེ་འདྲ་གི་སྐད་ཆ་འབོད་ཤུགས་བཤད་གི་ཡོད་རེད་ད། ཨི་རན་ཡོངས་སུ་རྫོགས་པ་གཙང་བཤགས་གཏོང་རྒྱུ་ལས་སླ་བོ་ཅིག་འཛམ་བུ་གླིང་ན་ག་ཡོད་རེད། ཨ་མི་རི་ཀ་འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཡིན་པ་ཡིན་ན་ཀྱང་། ཨི་རན་འཛམ་བུ་གླིང་ནང་ལོགས་ནས་ཡོངས་སུ་གཙང་བཤགས་གཏོང་རྒྱུ་ཟེར་རྒྱུ་དེ་ལས་སླ་བོ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཁོ། ད་དེ་འདྲའི་གི་རབ་དང་རིམ་པ་མང་པོ་ཅིག་ལ་ཉེན་བརྡ་ཧ་ཅང་གི་ཆེན་པོ་གཏོང་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ལས་གྲོས་མོལ་མ་འགྲིག་ཨི་རན་གྱི་མཐོང་ཆུང་ཁྱད་གསོད། ཞབས་འདྲེན་མང་པོ་ཅིག་ཨ་མི་རི་ཀ་བཞག་ཚར་དང་། སྐད་ཆ་དྲང་པོ་བཤད་ན་ཁོ་རང་ཚོ་སྐད་ཆ་བཤད་འཇོག་ལ་རིན་ཐང་མེད་འཇོག་ཅག་མི་མང་པོ་གི་ཡིད་ཆེས་ལ་ཡང་ནི་སྐྱག་རྫུན་བཤད་རྒྱུ། གང་ལྟར་དེ་འདྲ་ཅིག་རེད་ཡོད་ན་མ་འོངས་པ་ལ་གནས་སྐབས་རིང་ལ་ད་དེ་འདྲའི་བྱས་ནས་ཀྱི་ལས་ཀ་འདྲ་ཆགས་ངེས་བྱུང་ངེས་མང་པོ་ཅིག་འགྲོ་ཐུབ་པ་ཡིན་ན་ཀྱང་མ་འོངས་པ་ཆེ་ས་ནས་ཕུགས་རྒྱང་རིང་པོ་ཐོག་ནས་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ་ཅིག་འཛམ་བུ་གླིང་གི་མི་རིགས་དང་རྒྱལ་ཁབ་ཀྱི་ཨ་མི་རི་ཀ་གི་སྔོན་མ་ནང་བཞིན་གྱི་རིན་ཐང་བརྒྱབ་བསྡད་པའི་གི་ཡིད་ཆེས་བྱས་དེ་ཉིད་དེ་ཚོ་རང་བཞིན་གྱི་བརླག་འགྲོ་དུས་ཐོག་མེད་འཇོག་ཅིག་ཆགས་འགྲོ་ཡིན་རྒྱུ་དེ་ཤེས་དགོས་ལེ་མ་རེད་དེ། འཛམ་བུ་གླིང་ནང་ལོགས་ལ་འགྲོ་བ་མི་སྤྱི་ཚོགས་ཅིག་ཡོད་ལེ་རེད། སྤྱི་ཚོགས་ནང་ཚང་མ་མཉམ་དུ་བྱེད་དགོས་ལེ་རེད། འདི་ནང་ལོགས་ནས་སྤྱི་ཚོགས་ཀྱི་འཆམ་མཐུན་འཕེལ་རྒྱས་བརྟན་ལྷིང་འདི་ཚོ་དང་འབྲེལ་བའི་ཐོག་ནས་བཤད་ན་མི་གིས་རང་ཉིད་ཀྱི་སྐད་ཆ་བཤད་པ་འདི་ལ་རིན་ཐང་བརྒྱབ་ནས་འདི་ལ་གཞན་གྱིས་ཡིད་ཆེས་ཐུབ་པའི་གི་རང་ཉིད་ཀྱི་ལས་ཀ་ལས་རྒྱུ་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དྲང་བདེན་ཟེར་རྒྱུ་དེ། སྐད་ཆ་ག་རེ་བཤད་པ་ཡིན་ན་འདི་ལ་མངོན་ལྐོག་མེད་པའི་ཐོག་ནས་བཤད་ཐུབ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དེ་རིང་ཁ་སང་མི་མང་པོ་ཅིག་བསམ་བློ་ལ་ཅི་ཡོད་རེད་ཟེར་ན། ལས་དོན་འགྲུབ་ཡག་གི་ཆེད་དུ་ལས་དེ་ནི་མགོ་བདེ་དྲན་འཕྲུལ་འཕྲོག་ནས་ལས་དོན་དེ་འགྲུབ་པ་ཡིན་ན་ད་དེའི་ཨ་ནི་ཞེ་པོ་ཅིག་ཡག་པོ་ཡིན་ཚུལ། ལྷག་པར་དུ་འགོ་ཁྲིད་ཅིག་ཡིན་ན་དེ་འདྲ་ངེས་པར་དུ་བྱེད་དགོས་ཡ་འདྲ་ཅིག་མི་མང་པོ་གི་བསམ་བློ་གཏོང་གི་ཡོད་རེད། དེ་འདྲའི་ངོ་མ་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དེ་ཚོ་གི་མ་འོངས་ཕུགས་རྒྱང་རིང་པོ་གི་ཐོག་ནས་རྒྱལ་ཁབ་དང་མི་རིགས་ལ་གནོད་བྱེད་རྒྱུ་གི་ལས་དོན་ཅིག་མིན་གང་ཡང་ཆགས་ཡོད་མ་རེད། ད་ཌོ་ནལ་ཊམ་ཕུ་ལ་ཡིན་ན་ཡོ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཡིད་ཆེས་མེད་པའི་གི་གནད་དོན་ཆགས་ཚུལ་གི་གནད་དོན་མང་པོ་ཅིག་རེད་ཡོང་གི་འདུག་བ། དེ་ཚོ་ག་རེ་བྱས་ནས་རེད། དཔེ་བཞག་ན་དེ་འདྲ་རེད་ད། དེ་ཚོ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལས་ཀ་བྱེད་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་མང་པོ་ཅིག་མ་མཐུན་མགོ་མཇུག་ལོག་མཇུག་མང་པོ་ཅིག་བྱས་ནས་མགོ་བདེ་བོ་འཕྲོག་ཐུབ་ཀྱི་གནད་དོན་མང་པོ་ཅིག་ཆགས་འོང་དུས་ཡིད་ཆེས་དེ་བརླག་འགྲོ་ལ། ཡིད་ཆེས་དེ་བརླག་སོང་བ་ཡིན་ན་མ་འོངས་པ་ལ་རོགས་པ་མེད་འགྲོ་ལ། རོགས་པ་མེད་སོང་བ་ཡིན་ན་རྒྱལ་ཁབ་དང་མི་རིགས་དེ་གི་ད་ཆི་ཟེར་དགོས་རེད་གོ་ཅིག་སྲིད་འབྱོར་རིག་མ་གང་འདྲ་འདྲ་ཅིག་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་མ་འདྲ་ས་ཧ་ལམ་མེད་དེ་རེད་ཟེར་ན་མི་འགྲིག་གི་མེད་དེ་བའི་གི་དེ་འདྲ་གི་གནད་དོན་གྱི་ཐོག་ནས་དེ་ནི་རང་བཞིན་གྱི་ཉེན་ཁ་དང་གྱོང་ཆེན་པོ་ཅིག་རང་བཞིན་གྱི་མགོ་ཐོག་ལ་ཚུར་ལྷུང་ཡག་ནི་ཉེན་ཁ་ཡོད་ནི་རེད། རེད་དེ་འཛམ་བུ་གླིང་ནང་ལ་འགོ་ཁྲིད་ཕུགས་རྒྱང་རིང་པོར་བསམ་བློ་གཏོང་མི་ཤེས་མང་པོ་ཅིག་གི་ཡིན་ན་སོ་སོ་གི་གནས་སྐབས་རིང་ལ་དེ་ནས་ཅིག་ཡག་པོ་འདྲ་ཅིག་ཡོང་ཐབས་བྱེད་དེ། རྒྱུ་མཚན་དེ་ཅི་རེད་ཟེར་ན་སོ་སོ་གོ་སར་ཅིག་རེད་ན་མིང་ཆེན་པོ་ཅིག་དང་ཅིག་མང་པོ་ཅིག་རག་དེ་ནས་མ་འོངས་པ་ལ་རྒྱལ་ཁབ་ཀྱི་སྲ་བརྟན་དང་དེ་འདྲ་གི་ཐོག་ལ་བསམ་བློ་དེ་ཙམ་ཅིག་མི་གཏོང་བ། དེ་ནས་མཐའ་མ་དེ་ལ་སོ་སོ་གི་གནས་སྐབས་རིང་གི་མིང་དང་མཚན་སྙན་དང་དེ་འདྲ་གི་ཡོང་ཐབས་ཀྱི་ཆེད་དུ་ལས་ཀ་བྱེད་ཡོང་དུས་དེའི་གི་མ་འོངས་པ་ལ་མི་རིགས་དང་རྒྱལ་ཁབ་འདི་ལ་གནོད་བྱེད་ཡག་གི་མཇུག་འབྲས་འདྲ་མ་སོང་ན་ཆགས་རྒྱུ་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་གནད་དོན་ཅི་ཆགས་ཡོད་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་བཤད་བདེ་འཇོག་སྐད་ཆ་རྫིག་པོ་ཧ་ལས་པ་གི་བཤད་པ་ཡིན་ན་དེ་ལ་རིན་ཐང་སྐར་མ་5་ཅིག་མེད་རྒྱུ། རྗེས་མ་མ་འོངས་པ་ལ་འཛམ་བུ་གླིང་ལ་ཆགས་མི་སྲིད་པའི་གི་གནད་དོན་ཅིག་རེད་བསྡད་ཀྱི་ཡོད་རེད། ད་ལྟ་ཌོ་ནལ་ཊམ་ཕུ་གི་ཉེན་བརྡ་བཤད་ནས་ཡང་དུ་ག་ཚད་ཚད་ཅིག་བཏང་ཡོད་རེད། ཧ་ལམ་མ་སོང་ན་དེ་རིང་སང་ཉིན་རྒྱབ་སར་སང་སང་གི་དེ་འདྲའི་ལས་སྤྲང་མོ་ཞིག་བྱས་ནས་སྔོན་མ་ཡིན་ན་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ངེས་པར་དུ་མགོ་རག་ཞུ་དགོས། དེ་མ་ཞུས་པ་ཡིན་ན་ད་ཁྱེད་ཚོ་གི་ཅིག་སྲིད་པའི་དཔལ་ཡོན་ཡན་ཆད་ཡིན་ན་རྦད་རྩ་མེད་བཟོ་རྒྱུ་ཡིན་ཟེར་ཡག་གི། སྔོན་མ་ལས་སྡུག་ཙིག་གི་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ཡག་གི། ད་གནས་ཚུལ་མང་པོ་ཞིག་ཅིག་ཡོད་ལེ་རེད་དེ། མཐའ་མ་དེ་གང་ཡང་ཅིག་བྱུང་མ་ཐུབ་པ་མ་ཟད་པའི་དེ་ལས་ལྡོག་སྟེ་ཨི་རན་གི་ཡིན་ན་མཐོང་ཆུང་ཁྱད་གསོད་ཀྱི་གནད་དོན་མང་པོ་ཅིག་ཨ་མི་རི་ཀ་ཐོག་ལ་བཤད་ཡོད་པ་དེ་འཛམ་བུ་གླིང་ནང་ཤེས་ས་ནང་ས་རེད་དེ། སྐད་ཆ་དྲང་པོ་བཤད་པ་ཡིན་ན། ད་ང་དོན་དག་འགྲུབ་ན་ཨ་ནི་མཐོང་ཆུང་བྱས་ན་གལ་མེད། སྐྱག་རྫུན་བྱས་ན་གལ་མེད། ལས་རྒྱུ་འབྲས་ནི་ངས་བརྩི་གི་མེད་ཟེར་ན་གནད་དོན་ལོགས་ཀ་རེད། ཡིན་པ་ཡིན་ནའི་དེ་ཚོ་གི་གནས་སྐབས་རིང་ལ་ལས་དོན་ཞིག་འགྲུབ་ཐུབ་པ་ཡིན་ན་ཕུགས་རྒྱང་རིང་པོ་ལ་འགྲོ་མི་ཐུབ་ཡ། མ་ཟད་པའི་གི་ཕུགས་རྒྱང་རིང་ས་ནས་མི་རིགས་དང་རྒྱལ་ཁབ་སྤྱི་ཡོངས་ལ་དོ་ཕོག་དང་ཨ་ནི་ཆི་ཟེར་གི་རེད་ཅིག་ཤུགས་རྐྱེན་ངན་པ་དེ་འདྲ་ཡོང་རྒྱུ་དེ་བཤད་མི་དགོས་རྒྱུ་ཅིག་རེད། དེ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ནས་བཤད་ཡོང་དུས་འདིའི་གི་ཆི་མཚོན་གི་རེད། གལ་སྲིད་ངོ་མ་གཏན་དུ་ཡོང་མི་ཆོག་ཡ་དེ་ལོ་ངོ་20་ཙམ་ལ་ཡོང་ཆོག་ཡོང་ཅི་ཟེར་གི་རེད། ལོ་ངོ་20་རིང་ལ་ཡོང་མི་ཆོག་རྒྱུ་མ་སྤོབས་ནས་འདིའི་གྲོས་མཐུན་བཞག་པ་ཡིན་ན། འདིའི་ཨ་མི་རི་ཀ་གིས་བཤད་པའི་གི་སྐད་ཆ་རྫིག་པོ་དང་དེ་ནས་ཁོ་རང་ཚོ་གིས་ད་དྲང་མོ་བྱེད་རྒྱུ་ཟེར་རྒྱུ་གི་དེ་ཚོ་གི་རང་བཞིན་གྱི་རྒྱབ་འགལ་གི་གནད་དོན་ཅིག་ཆགས་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་ཞིག་ན་ཕྱི་ལོ་2015་ལོ་ལ་ཨ་མི་རི་ཀ་དེ་ཨི་རན་དང་མཉམ་དུ་དེ་སྔོན་ཨོ་བྷ་མ་སྐབས་སུ་ལས་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་གྲོས་མཐུན་ཅིག་བཞག་ཡོད་པ་འདི་ནང་ལོགས་ནས་ཐོན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་མཚོན་ཚར་དུས་འདི་གི་བར་ལ་ཨི་རན་གི་ཧ་ལས་པ་གི་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་ས་ཡོད་ན་མེད་ན་གི་གཏེར་རྫས་ཡུ་རེ་ནི་ཡམ་ལ་ཡ་དེ་ཧ་ལས་པ་གི་ཐོན་སྐྱེད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཨ་མི་རི་ཀ་གི་དེ་འདྲའི་ཐོན་རྒྱུ་དེ་ཨ་ནི་རྡོག་རྡོག་བཤད་པ་ཡིན་ན། ད་དེའི་གི་ཨི་རན་ལ་ཐད་ཀར་ཕན་ཐོགས་པའི་གི་ཅི་ཟེར་གི་རེད། རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་གནད་དོན་ཅིག་ཆགས་ཡོད་པ་རེད་མ་གཏོགས་པའི་དེའི་གི་རྡུལ་ཕྲན་ལས་གཞི་མི་ཡོང་ཡ་དང་ ཨ་ནི་ཅིག་འགོག་སྲུང་བྱེད་རྒྱུ་དེ་འདྲ་གང་ཡང་ཡོང་མེད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ཡང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གི་སྲིད་དབང་གི་འོག་ནས་ཡིན་པ་བཤད་བསྡད་གི་མི་འདུག་དེ་ཨོ་བྷ་མ་གི་སྲིད་ཇུས་ལ་ཡང་ཁོ་གི་ཆི་ཚིག་རུ་ཁོ་ཅིག་ད་སྐྱོན་བརྗོད་བྱས་ནས། དེ་ཡིན་ཙམ་པ་ད་དེ་ཚོ་བཤད་ཡོང་ལ་ལྟ་བ་ཡིན་ན་གནད་དོན་ཅི་ཆགས་ཡོད་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་དོན་ངོ་མ་དེ་ནི་ཆེས་ཐོག་མའི་གི་ཁོ་རང་ཚོ་གི་རྩ་འཛིན་ཡང་ན་སྲིད་ཇུས་འདི་ཨ་ནི་དེ་འདྲ་གི་འགྱུར་བ་ཅིག་སོང་བ་ཡིན་ན། ད་དེའི་ལན་ཨ་ནི་ཧ་ལས་པ་གི་ཆི་ཟེར་གི་རུ་ཅིག་ཞན་ཆ་མང་པོ་ཅིག་དང་སྐྱོན་མང་པོ་ཅིག་དེ་བཞིན་གྱི་མ་འོངས་པ་ལ་ཡིན་ན་ཉེན་ཁ་ཇེ་ཆེར་འགྲོ་རྒྱུར་མ་གཏོགས་ཕན་ཅི་ཡང་མི་ཐོགས་ཡག་གི་གནས་ཚུལ་དང་། ལྷག་པར་དུ་ཨ་མི་རི་ཀ་གི་ཨ་ནི་ཅིག་ད་ཆེ་མཐོང་དང་། དེ་ནས་ཆི་ཟེར་གི་རུ་ཅིག་འཛམ་གླིང་ནང་གི་དམིགས་བསལ་གྱི་མི་རྣམས་ཀྱི་སེམས་ནང་ལ་ཤར་བསྡད་པའི་གི་གནས་ཚུལ་མང་པོ་ཅིག་འདྲ་ཡིན་ན། རང་བཞིན་གྱི་ལྟ་ཚུལ་དེ་ལ་ཅིག་འགྱུར་བ་འགྲོ་རྒྱུ་གི་ཤུགས་ཆེན་པོ་འདྲ་ཅིག་གནད་དོན་ཡོང་ངེས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་དང་། གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།